སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། རྒྱལ་མཚན་དང་རྒྱ་མཚོ། ནའོ་རྒྱ་མཚོ། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་33སྒང་ལ་ང་རང་ཚོ་འདི་བགྲོ་གླེང་ནང་ཆ་ཤས་ཤིག་ཞུ་ན་བསམ་སོང་། ཨ་ནི་ད་ལྟ་དང་པོ་རྣམ་པ་ཚོ་སྔོན་གླེང་ནང་ནས་ང་རང་ཚོ་བཙན་བྱོལ་ནང་གི་འབྱོར་བ་ནས་བཟུང་སྟེ་བོད་མི་བོད་ཀྱི་ལོ་རྒྱུས་ཀྱི་ཁྲིམས་མཐུན་གྱི་སྲིད་གཞུང་དུ་བསྐྱར་གསོ་བྱུང་བ་ནས་བཟུང་སྟེ། བཅའ་ཁྲིམས་དབུ་བརྙེས་པ་ནས་བཟུང་སྟེ་ད་ལྟ་བར་དུ་བཅའ་ཁྲིམས་བསྐྱར་བཅོས་ཐེངས་མ་35ཙམ་ཕྱིན་པ་དེ་འདི་ནས་གསལ་པོ་འཁོད་གནང་ཤག་དེ་ཡག་པོ་ཞེ་དྲག་འདུག་དཔལ་ལྡན་རྒྱུན་ལས་ཚོ་ངོས་ནས་ལོ་རྒྱུས་དེབ་ཐེར་ངོ་གལ་ཆེན་དོན་ཆེན་བྱས་ནས། ད་དེ་གི་ག་རེ་སྟོན་གནང་གི་ཡོད་རེད་ཟེར་ན། ད་རྣམ་པ་ཚོ་མཁྱེན་གྱི་རེད། སྐབས་དང་དུས་སུ་གནས་སྟངས་དངོས་ཡོད་གནས་ཚུལ་ལ་འཚམ་པའི་ངོས་ནས་མི་རབས་གོང་མ་ཚོ་གི་60ཐམ་པ་ནས་ཟིན་བྲིས་གཏན་འབེབས་བྱས་པ་ནས་བཟུང་སྟེ་91ནས་ད་ལྟ་འདི་མར་ཡོང་དུས་ཙམ་པ་ལ་འགྱུར་བ་ཕྱིན་གི་ཕྱིན་གི་ཅིག་ད་35དེ་འདུག་སེ་སླེབས་པ་རེད་བསམ་གི་འདུག་དེ་གི་ག་རེ་སྟོན་གི་ཡོད་ཟེར་ན། བཅའ་ཁྲིམས་བསྐྱར་བཅོས་དེ་དུས་དང་རྣམ་པ་དུས་སྐབས་དང་དུས་སུ་ཁོ་གསར་བ་བཙུགས་ནས་གནས་སྟངས་ལ་གཞིགས་པའི་འགྱུར་བ་ལ་གཞིགས་པའི་དངོས་ཡོད་གནས་ཚུལ་གསར་བ་ལ་གཞིགས་པའི་ཨ་ནི་ང་རང་དེ་ལ་དཔག་པའི་གི་ཁྲིམས་སྒྲིག་ཅིག་དགོས་ཀྱི་ཡོད་པ་དེ་སྟོན་དགོས། དེ་ང་ཚོ་ལོ་རྒྱུས་ཀྱི་བསླབ་བྱ་ལེན་དགོས་པ་དེ་དེ་རེད་བསམ་འདུག་དེ་ནས་མང་པོ་ཅིག་གིས་ང་ཚོ་ད་ལྟ་གི་ཚོགས་ཐེངས་ལྔ་པ་སྐབས་སུ་བཅའ་ཁྲིམས་བསྐྱར་བཅོས་ཁག་གཅིག་དེ་བཀའ་ཤག་ནས་ཕེབས་རེད། གཅིག་དེ་ང་ཚོ་དཔལ་ལྡན་རྒྱུན་ལས་རྣམ་པ་གིས་འདུག་སེ་ཕེབས་གནང་བ་རེད། གཉིས་ཀ་ལ་རྒྱབ་སྐྱོར་བྱེད་ཡག་གི་བསམ་བློ་ནང་གྲ་སྒྲིག་ཨང་གསར་ཡོད། དེ་དུས་ཆ་ཤས་རྐང་བཙུགས་ནས་བཞེས་མེད། ལབ་ཡ་མེད་པ་དང་། གཅིག་གི་སོ་སོའི་བསམ་ཚུལ་དུ་བཤད་པ་ཡིན་ན། སྤྱི་པའི་རྩ་དོན་ལམ་ལྷོང་ཡོང་ཡ་ལ་ཐུགས་ཕན་གསོས་མིན་དོགས་གཞི་ཆེན་པོ་ཡོད། ལྷག་བསམ་ཡོད་མདོག་མདོག་ཅིག་ཡོད། ང་ཡར་ལངས་བསྡད་མཁན་དེ། ཡིན་ན་ཕར་ཚུར་བཀའ་མོལ་ཞུ་དུས་ཙམ་པ་ལ་ཡང་དོན་དག་མེད་ལ་མི་མང་པོ་ཅིག་ལ་ཕོག་ཐུག་ཕྱིན། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་དོན་གལ་ཆེན་པོ་གཉིས་ལ་ཡང་ལས་ཀ་དེ་འགོག་རྐྱེན་ཆགས་ན། ཨ་ནི་འགན་གི་བཟོ་ས་མ་རེད། ང་རང་ངོས་ནས་ཁ་ས་ཁ་ཉིན་གི་ཡིག་ཆ་ཨང་19དང་20ཐམ་པ། ད་གྲོས་ཆོད་རང་དང་འབྲེལ་བའི་ཐོག་ནས་གསུང་རོགས་གནང་། དེ་ཞུ་མེད། མང་གཞན་པ་ཞིག་གསུང་བཅུག་སོང་། དེ་གི་ད་ངས་དེ་ཞུ་ཡིན། ཨ་ནི་ད་ལྟ་བཅའ་ཁྲིམས་འདི་ལ་ཐེངས་མ་མང་པོ་ཅིག་ཀློག་ཡིན་རེད་བ། ཀློག་ནས་ང་རང་ཚོ་མང་གཙོའི་ཀ་བ་གསུམ་གི་ནང་ནས་བརྗིད་ཉམས་དྭངས་འཛིན་གྱི་རྣམ་འགྱུར་གསུང་བསྡད་ཀྱི་ཡོད་རེད། གསུང་བསྡད་ཀྱི་ཡོད་རེད། བཅའ་ཁྲིམས་ཀྱི་ང་རང་ཚོ་སྐོར་བྱ་ཞུ་སྤྱི་འཐུས་ལྷན་ཚོགས་ལ་ཁྲིམས་བཟོ་གི་སྐུ་དབང་དེ་གནང་བཞག་ཡོད་རེད། འཛིན་སྐྱོང་སྟངས་འཛིན་གནང་ཡ་དེ་གནང་བཞག་ཡོད་རེད། དེ་ནས་མི་མང་གི་ངོ་ཚབ་ཅིག་དགོས་ཀྱི་ཡོད་རེད་བ། མངོན་འདོད་དེ་ང་རང་ཚོ་གི་ཡོད་པའི་གི་འགན་དབང་དེ་རེད། འཛིན་སྐྱོང་བཀའ་ཤག་ངོས་ནས་འཛིན་སྐྱོང་དང་ཆབ་སྲིད་དབུ་ཁྲིད་གནང་གི་ཡོད་རེད། ང་རང་ཚོ་མི་མང་གི་བདམས་བྱ་ཞུ་དབུ་ཁྲིད་ཡིན་པའི་ཆ་ནས་རྒྱལ་ཁབ་ཀྱི་མིང་གི་ཕྱག་ལས་གནང་བ་དང་གྲོས་ཚོགས་ཀྱི་མི་མང་གི་ངོ་ཚབ་མདུན་ལ་གསལ་བཤད་གནང་ཡ་ལན་འདེབས་བྱེད་ཡ་རྩིས་རྒྱག་ཡ་དེ་གནང་དགོས་གི། དེ་ཁོ་རང་འགྲོ་སྟངས་ད་རྣམ་པ་ཚོ་དེ་ངས་ཞུ་དགོས་གི་མ་མཁྱེན་གི་རེད་བ། དེ་གཉིས་བར་ལ་ཡང་རྒྱལ་ཁབ་ཀྱི་རྩ་ཁྲིམས་དང་འཛིན་སྐྱོང་དང་གི་ཕྱག་ལས་ག་རེ་གནང་བ་ཡིན་ན། ཐག་གཅོད་ག་རེ་གནང་བ་ཡིན་ན། བཅའ་ཁྲིམས་རིན་པོ་ཆེ་དང་མཐུན་དང་མི་མཐུན། འགལ་འཛོལ་བྱུང་མིན་གྱི་ལྟ་སྲུང་བྱེད་མཁན། བྱ་ར་བྱེད་མཁན་དེ་སྐུ་དབང་སུ་ལ་ཡོད་རེད་ཟེར་ན། ཆེས་མཐོའི་ཁྲིམས་ཞིབ་ཁང་། བཅའ་ཁྲིམས་ཀྱི་ཚིག་བེད་སྤྱོད་བཏང་ན་ཁྲིམས་ལུགས་དབང་འཛིན་པ་ལ་ཡོད་རེད། བཅའ་ཁྲིམས་འདི་གཏན་འབེབས་བྱེད་མཁན་ཟིན་བྲིས་ཚོགས་ཆུང་ཟེར་ན་འདི་རེད། བཙན་བྱོལ་བོད་མིའི་གི་ཁྲིམས་སྒྲིག་གཏན་འབེབས་བྱེད་མཁན་སྐུ་དབང་ང་རང་ཚོ་ལ། ང་ཚོ་ལ། ད་ང་ཚོ་བཅའ་ཁྲིམས་མགོ་ནས་བཟོ་དགོས་ཡོད་མ་རེད། ད་བསྐྱར་བཅོས་ཆེད་འཛུགས་ཚོགས་ཆུང་། མ་རེད། ད་ངས་དེ་ཡོང་དགོས། དེ་ད་དུང་ཚང་མས་མཁྱེན་གྱི་རེད་བ། དེ་འདྲ་སོང་ཙང་དེ་གི་ཁྲིམས་བཟོ་ཡག་གི་འགན་དབང་ང་ཚོ་ཡོད་རེད། ཡིན་ནའང་དེ་བཅའ་ཁྲིམས་དང་མཐུན་མི་མཐུན་གྱི་གཏན་འབེབས་བྱེད་སྐུ་དབང་དེ་ཁྲིམས་ཞིབ་ཁང་ལ་ཡོད་རེད། བཅའ་ཁྲིམས་འདི་གི་ཚིག་དོན་གྱི་གོ་བ་མཐར་ཐུག་ག་རེ་ཡིན་མིན་དེ་ཡང་དེ་ཁྲིམས་ཞིབ་པ་ལ་སྐུ་དབང་གཙང་མ་ཡོད་པ་དེ་ང་ཚོ་མཁྱེན་དགོས་རེད། དེ་མ་མཁྱེན་པས་ན་ང་ཚོ་རྙོག་དྲ་ཟམ་མི་ཆད་པ་ཡོང་ཡ་དེ་དེ་རེད། དེ་འདྲ་སོང་ཙང་ངས་ག་རེ་ཞུ་གི་ཡོད་ཟེར་ན། ད་ལྟ་འདི་བཅའ་ཁྲིམས་བསྐྱར་བཅོས་ཚོགས་ཁང་བཙུགས་དགོས་ཡི་རྒྱུ་མཚན་དེ། ད་ལྟ་འདི་བཙུགས་ཐུབ་པ་དང་མ་འོངས་པ་ང་ཚོ་སྐབས་17པའི་ཕྱག་ལས་མུ་མཐུད་ཅིག་གནང་དགོས་ཀྱི་ཡོད་དུས་ཙམ་པ་ལ། ང་རང་གི་འདི་ནང་སྤྱི་འཐུས་45ཚང་མ་ལ་ལྷག་བསམ་རྣམ་དག་ཡིན་པ་དང་། སྤྱི་པའི་ལས་དོན་གྱི་འགན་བཞེས་ཀྱི་ཡོད་པ་དང་ང་རྒྱ་ཆེ་ཡིད་ཆེས་བྱེད་ཀྱི་ཡོད། རེ་བ་རྒྱག་གི་ཡོད། ད་ཡིན་ན་ང་རང་ཚོའི་ངོས་ནས་ད་ལྟ་ཁ་སང་ཁ་ཉིན་གྱི་ལས་དོན་ཡག་པོ་མ་བྱུང་བ་དེ། དཔལ་ལྡན་ཚོགས་གཙོ་མཆོག་བི་ལེམ་གེམ་ཟེར་ནས་གཅིག་གིས་གཅིག་ལ་གཟུ་གུ་བཙུགས་རེས་བྱས་ནས་ང་ཚོ་ཁུངས་འཁྱོལ་ཡོད་མ་རེད། མི་མང་མདུན་ལ་ང་ཚོ་ཁ་སང་ལས་ཀ་ཡག་པོ་མ་བྱུང་བ་དེ་གི་ཕམ་ཁ་ཞབས་འདྲེན་ལས་ཀ་དེ་གི་མིང་ཅིག་དང་ང་ཚོ་ཚང་མ་གི་ཁོ་ལེག་ཊིབ་ཕེ་ལར། ང་རང་ཚོ་ཐུན་མོང་གི་མ་འཇོན་པ་དང་གནས་ཚད་ཀྱི་མ་འདང་པ་ཡིན་པ་དེ་ང་རང་ཚོ་ཚང་མ་གི་ངོས་བཞེས་གནང་དགོས། ང་ཚོ་ཚང་མ་གྲུ་གཟིངས་གཅིག་ལ་ཡོད་ད། ང་རང་ཚོ་སྐབས་17པ་གི་16་15དེ་ཚོ་སྐད་ཆ་བཤད་མ་ཡོང་། སྐབས་17པ་གི་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ག་རེ་བྱས་ན་ཡག་པོ་བྱུང་ན་ང་ཚོ་མགོ་ཆག་ཆག་བྱས་ནས། སྐབས་17པ་ཅི་ཡོད་ད་འཇོན་ཡོད་ད་ཟེར་ཅིག་ང་ཚོ་ངོམ་ཡ་ཞིག་ཡོད་རེད། དེ་གཞུག་མཐུན་གྱི་འགྲོ་སྟངས་ཅིག་རེད། ཁ་ས་ཁ་ཉིན་ལས་དོན་ལམ་ལྷོང་མ་བྱུང་པ་དེ་ང་ཚོ་ཁོང་ཚོ་ཟེར་ས་ལབ་ས་ཡོད་མ་རེད། ང་ཚོ་ཚང་མ་ང་ཚོ་རེད། སྐབས་17པ་དེ་ང་ཚོ་རེད་ད། ང་ཚོ་ཁོང་ཚོ་དེ་འདྲ་ལབ་བསྡད་ན་ལ་དག་གི་མ་རེད། ལབ་ཆོག་གི་རེད། ཡིན་ན་མི་མང་ལྐུགས་པ་མ་རེད། མགོ་སྐོར་མ་བཏང་ན་ཡག་པོ་ཡོད་རེད། ང་ཚོ་གི་འཇོན་མ་སོང་། ང་ཚོ་གི་འགྲིག་མ་སོང་། ང་ཚོ་གི་ད་ལྟ་བོད་མིའི་སྒྲིག་འཛུགས་ལ་དགོས་ཡག་གི་ཁྲིམས་ཞིབ་པའི་ཆེད་བསྐོ་བཞག་བྱས་དེ་གི་ལས་འགན་དེ་ང་ཚོ་གི་འགྲིག་ཐུབ་མ་སོང་། ཨོ་ཁ་སང་དམ་བཅའ་འབུལ་ཡག་གི་ཡིག་ཆ་དེ་ཚོ་ལ་ཚོ་ང་ཚོ་བགྲོ་གླེང་གཏིང་ཟབ་པོ་བྱས་ནས་འགྲོ་ཐུབ་མ་སོང་ཟེར། ང་ཚོ་རྫོགས་མ་ང་ཚར་མ་སོང་། ད་ལྟ་སྐར་མ་1་གནང་རོགས། དུས་ཚོད་རྫོགས། མཐའ་མ་དེ། བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་འཛུགས་དགོས་ཀྱི་འདུག་ཞུ་མཁན་ཞིག་ཡིན། ཡིན་ན་ལས་ཀ་མ་བྱེད་གོང་ན་ཡོང་ཡག་གི་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་མི་འགྲོ་ང་ཡོད་སོང་ཤག་དེ་ཡོང་ལོ་ཡོང་སྟངས་སྒང་ལ་དོགས་འདྲི་བྱས་ཡོད། ཨ་ནི་ཁོང་ཚོ་མ་ཕེབས་གོང་ལས་ཀ་མ་བྱེད་གོང་ལག་པ་ལ་ལྕགས་ཐག་བརྒྱབ་ཚར་ཤག་ག་ཟེར་ན་ད་ཡོད་ཀྱི་བཅའ་ཁྲིམས་ཀྱི་སྒྲོམ་གཞི་ལ་འགྱུར་བ་བཏང་ཆོག་གི་མེད། ཨ་ནི་ད་ལས་ཀ་ག་འདྲ་བྱེད་དགོས་རེད། ད་ལྟ་འདི་མཚན་ཐོ་ཞུས།